དེ་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་སྲུང་བརྩི་གི་ཉིན་གཉིས་པ་གི་འདི་གི་ཉིན་གཉིས་པའི་གི་ཐོག་ལ། ད་ལྟ་ལྷོ་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ཨའི་ཝིན་གྱི་ཚོགས་ཁང་ཆེན་པོ་འདིའི་ནང་ལ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་སུ་མ་ཕེབས་ཀྱི་གོང་ལ་ད་ལྟ་འཁྲབ་སྟོན་འདྲ་མིན་ཅིག་གནང་གི་འདུག་ད་ལྟ་གོང་ལ་མཐོང་བཞིན་པ་འདི་ནི་ཨ་ནི་ད་ཅི་གཙུག་ལག་སློབ་གྲྭ་ཆེན་མོ་འདི་གི་ཨ་ནི་སློབ་ཕྲུག་དང་འབྲེལ་བ་ཡོད་པའི་གི་མང་པོ་ཅིག་གིས་ད་ལྟ་འཁྲབ་སྟོན་གནང་དང་གནང་བཞིན་པ་ཅིག་ཆགས་ཀྱི་ཡོད་རེད། དེ་རིང་ཚོགས་ཁང་འདི་གི་ཤོང་ཚད་དེ་མི་ཕལ་ཆེར་6000་ལྷག་ཙམ་ཅིག་ཡོད་རེད་ཟེར་གྱི་འདུག་ལ། ཨ་ནི་ད་ལྟ་འདི་ཆ་ཆས་ཕལ་ཆེར་ཚང་མ་ཅིག་བཙོང་ཚར་ནས་དེ་རིང་ཚོགས་ཁང་འདི་འདང་འདང་གང་ཡང་རེད་བསྡད་འདུག་དེ་རིང་ཞོགས་ཀས་ཀྱི་ད་ལྟ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱི་ཐོག་ནས་ད་ལྟ་སའི་གོ་ལའི་སྟེང་གི་གནམ་གཤིས་འགྱུར་ལྡོག་ཟེར་ཡ་གི་དེ་འདྲའི་གི་ཐོག་ལ་ད་ལྟ་བགྲོ་གླེང་ལྷན་ཚོགས་ཅིག་ཚོགས་གནང་ཡོད་རེད། སྐབས་དེ་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་བཅར་ཞུ་བྱས་ཡོད་རེད་ལ། ད་ལྟ་འདི་རྣམ་པ་ཚོ་གིས་མཐོང་བཞིན་པ་འདི་དེ་རིང་ཉི་མ་གཅིག་གི་མཛད་འཆར་གཉིས་པ་དེ་ཆགས་ཀྱི་ཡོད་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རིང་ཉིན་གཉིས་པའི་གི་ད་ལྟ་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ཨའི་ཝིན་དུ་མཛད་འཕྲིན་སྐྱོང་བཞིན་པ་རེད། ད་ལྟ་རང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་རྒྱབ་ཀྱི་ཆུ་ཚོད་2་པ་ཙམ་ལ་ད་ལྟ་ཚོགས་ཁང་ཆེན་མོ་བྷི་རེན་གི་ཞེས་ཀྱི་ཚོགས་ཁང་ཆེན་པོ་དེ་ནང་ལ་ཐོན་འདུག་ད་རྣམ་པ་ཚོ་གི་མཇལ་ཡ་གཅིག་དེ་དེ་རིང་ཁ་སང་དང་མ་འདྲ་བར་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དེ་གི་མདོ་འཛིན་པ་དང་ཅིག་ངོ་སྤྲོད་བྱེད་མི་གཙོ་བོ་དེ་འདི་རེད་འདུག་ཨ་མི་རི་ཀ་གི་CNN་གི་ད་ལྟ་རྒན་ཡོལ་ཞུས་ཚར་བའི་གི་གྲགས་ཅན་གསར་འགོད་པ་ལེ་རི་ཁིང་ཟེར་ཡ་དེ་ཁོ་རང་རེད་འདུག་དེ་རིང་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དེ་གི་བརྗོད་གཞི་དེ་འདི་རེད། ད་འཛམ་གླིང་གི་དབུ་ཁྲིད་དང་སྒྱུ་རྩལ་བ་དང་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་མཁན་གྱི་ལྷན་ཞུགས་ཀྱི་ཆེད་ཤེས་རིག་དང་འཆར་སྣང་ཨ་ནི་ཉམས་མྱོང་གི་སྐོར་ལ་ད་ལྟ་བགྲོ་གླེང་གནང་ཡ་ཅིག་རེད་བསྡད་ཡོད་རེད། The rest really follows from who he is. དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འཛམ་གླིང་འདིའི་ཐོག་ལ་ད་ཅིག་ཁ་ཤས་ལག་བསྟར་བྱེད་མཁན་གྱི་རླབས་ཆེན་གྱི་མི་སྣ་དེ་འདྲ་ཅིག་དང་ཨ་ནི་ཁོ་སུ་ཡིན་མིན་གྱི་ཐོག་ལ་ཨ་ནི་ང་ཚོས་ཚང་མས་ཀྱི་ངོས་འཛིན་དང་དེ་འདྲའི་གི་ཐོག་ནས་རྗེས་སུ་ཡི་རང་དང་རྒྱབ་སྐྱོར་དང་ཨ་ནི་རྗེས་འཇུག་གནང་ཡ་གི་དེ་འདྲ་ཅིག་ཆགས་ཡོད་ཅེས་གསུངས། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་ཀྱི་ཡོད་རེད། ཡིན་ན་ཡང་ད་དུང་སློབ་མ་འདྲ་པོ་ཅིག་རེད་བསྡད་ཡོད་རེད། གང་ཡིན་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིན་ལྟར་རེ་ལ་སློབ་སྦྱོང་དང་ཤེས་ཡོན་གང་ཐུབ་ཐུབ་ཀྱིས་མུ་མཐུད་སྦྱོང་གནང་ཡས་པའི་གི་དེ་འདྲའི་གི་མི་ཅིག་རེད། གོང་ས་མཆོག་གི་མཛད་འཕྲིན་མང་ཆེ་ས་ཐོག་ལ་ད་ཅིག་ག་དུས་ཡིན་ནའི་ཕྲུ་གུ་དེ་ཚོ་གི་མཉམ་ཞུགས་ཐོག་ལྟ་ན། ཕྲུ་གུ་དེ་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གླུ་ཕུལ་བ་དང་དེ་འདྲ་གནང་གི་ཡོད་རེད། དེ་ཡང་ཅིག་རྒྱུ་མཚན་ལྡན་པ་ཅིག་དང་གང་ཡིན་ཟེར་ན་ཕྲུ་གུ་དེ་ཚོ་མ་འོངས་པའི་གི་མདུན་ལམ་དང་ཕྲུ་གུ་དེ་ཚོ་ལ་བྱམས་སྐྱོང་དང་ཕྲུ་གུ་དེ་ཚོ་གི་སེམས་པ་ནང་ལ་བག་ཆགས་བཟང་པོ་བཞག་པའི་གི་ཐོག་ནས་འགྲོ་བ་མི་གཅིག་གི་བདེ་སྡུག་དང་འབྱུང་འགྱུར་མི་བྱམས་སེམས་ཅན་གྱི་འཚར་ལོངས་ཡོང་ཐབས་ཀྱི་དེ་འདྲ་ལ་བརྟེན་པའི་གི་ཐོག་ནས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་། འགྲོ་བ་མིའི་བདེ་སྡུག་དང་འབྲེལ་བའི་ཐོག་ནས་ཀྱི་དེ་འདྲ་ཅིག་ཡིན་དུས་ཨ་ནི་ཕྲུ་གུ་དེ་ཚོ་ག་དུས་ཡིན་ནའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཛད་རིམ་ཐོག་ལ་མཉམ་ཞུགས་ཡོད་པའི་གི་ཨ་ནི་གོ་སྒྲིག་དེ་འདྲ་བྱས་འདུག Whoa, well done. Let's celebrate. So now that they had a chance to sing. Bravo. Birthday to you again. And please, people, choose to take action and show your compassion by action, because praying alone will not change this very effed up world. སྤྱིར་བཏང་གི་ད་ལྟ་འདི་སྒོམ་བརྒྱབ་ནས་ད་གསོལ་འདེབས་བྱས་པ་དེ་གཅིག་པུ་གི་འཛམ་གླིང་འདི་ད་ལྟ་འདི་ག་རེ་ཟེར་དགོས་རེད། ཅིག་འགྱུར་བ་གཏོང་ཐུབ་ཡ་ཅིག་མ་རེད། ཨ་ནི་གཞན་ལ་བྱམས་སྙིང་རྗེ་གི་ཡོད་པའི་ཐོག་ནས་དངོས་སུ་ལག་བསྟར་བྱེད་ཡ་དེ་གལ་ཆེ་ཤོས་ཅིག་རེད། དེ་གནད་འགག་ཆེན་པོ་རེད། དེ་ཡིན་དུས་ཨ་ནི་མི་མང་རྩ་ནས་གི་བྱམས་སྙིང་རྗེ་སྐྱེ་བའི་གི་ཐོག་ནས་ལག་བསྟར་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་གནང་རོགས་བྱེད་ཟེར་ནས་ཨ་ནི་ཇོ་ཌི་ཝེ་ལི་གིས་མི་མང་ཚོ་ལ་འབོད་སྐུལ་གནང་སོང་། ད་ཁོ་རང་གིས་ད་ལྟ་སྐད་ཆ་ཐོག་མ་བཤད་པའི་སྐབས་སུ་ག་རེ་གསུངས་སོང་ལབ་ན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྩེ་གཅིག་ཏུ་དགའ་མོས་ཡོད། ཨ་ནི་དེ་ངེད་ཀྱི་རྩེ་གཅིག་ཏུ་དགའ་མོས་དང་ཨ་ནི་དེ་བྱས་ཡོད་ཟེར་དུས་ང་གི་སེམས་པ་ནང་ལོགས་ལ་ཡང་ཅིག་ རྨོངས་དད་དང་དེ་འདྲའི་གི་མ་ཡིན་པའི་ཐོག་ནས་དེ་འདྲ་ཅིག་ཡིན་ལ། ཡང་དེ་དང་བཤད་པ་གི་མཉམ་དུ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ང་གཉིས་བར་ལ་ཡང་ཅིག་བསམ་ཚུལ་མ་མཐུན་པ་ཡོང་གི་འདུག་བསམ་ཚུལ་མ་མཐུན་པ་དེ་ག་རེ་རེད་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་ཇོརྗ་བུ་ཤི་དེ་ཨ་ནི་མི་ཡག་པོ་ཅིག་དང་གྲོགས་པོ་དེ་འདྲ་ཅིག་ལ་བརྩི་གནང་གི་ཡོད་རེད་དེ། ཡིན་ནའི་ངའི་ངོས་ནས་ཇོརྗ་བུ་ཤི་དེ་དམག་འཁྲུག་གི་ད་ལྟ་ནག་ཉེས་ཡོད་ནི་གི་མི་དེ་འདྲ་ཅིག་ལ་བརྩི་གི་ཡོད་ཟེར་ལབ་དུས། ཨ་ནི་མི་མང་ནང་ལོགས་ལ་ཧ་སྒྲ་དང་ཚོར་སྣང་ཤུགས་ཆེན་པོ་བྱུང་སོང་ལ། ཡང་དེ་དང་མཉམ་དུ་ལ་ད་ལྟ་ཇོ་ཌི་ཝེ་ལེ་གིས་ག་རེ་གསུངས་སོང་ལབ་ན། མི་གཞན་ལ་བྱམས་སེམས་ཅན་དང་ཨ་ནི་མི་གཞན་ལ་ད་ལྟ་དེ་བྱམས་བརྩེ་གི་སྟོན་མཁན་དང་ཚོར་སྣང་བཤད་མཁན་དེ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལས་ལྷག་པའི་གི་མིག་དཔེ་སྟོན་ས་དེ་འདྲ་ཅིག་ཡོད་མ་རེད། ད་ལྟ་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་ད་གསུང་བཤད་གནང་མཁན་དེ་ཚོ་ཚང་མ་གི་གཅིག་གྱུར་གཅིག་དེ་ང་ཚོའི་ཁ་ནས་བཤད་པ་མ་ཡིན་པ་དངོས་གནས་དྲང་གནས་ང་ཚོའི་ལག་ལེན་བསྟར་ཡག་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་ད་ལྟ་ཁོ་རང་གིས་ག་རེ་གསུང་གི་འདུག་ཟེར་ན། ད་ལྟ་བེང་ག་ལ་དེ་ཤི་གི་ས་ཆ་དེ་འདྲ་ཅིག་ལ་ད་ལྟ་བཙོང་བསྡད་ཡོད་པའི་གི་མི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། Not what we are about. ཨ་ནི་ད་ལྟ་ཁོ་རང་གིས་བུད་མེད་དེ་ལ་རྒྱབ་སྐྱོར་ཡོད་པས། རྒྱབ་སྐྱོར་ཡོད་པ་ན་ཁྱོད་རང་ཚོ་ཚང་མ་ཡར་ལངས་ཤོག་འོ་དེ་འདྲ་བཤད་ཡོང་དུས་ཨ་ནི་མི་ཚང་མ་ཚོགས་ཁང་དེ་ནང་ལ་ཡོད་པའི་གི་ཚང་མ་དེ་ཡར་ལངས་བྱས་ནས་ཨ་ནི་བུ་མོ་དེ་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་བཏང་སོང་། ཀླད་ཁམས་རིག་པ་གི་ཚན་རིག་པ་སྐད་གྲགས་ཅན་མི་གི་ད་ལྟ་ཅིག་སེམས་པའི་ཁམས་ཀྱི་ད་ཅིག་རྣམ་འགྱུར་གྱི་སྐོར་ལ་དཔེ་དེ་དེབ་སྐད་གྲགས་ཅན་Emotional Intelligence་ཟེར་ནས་བྲིས་ནས་ཀྱི་ཨ་རི་ནང་གི་ད་ཅིག་ཚན་རིག་པ་གྲགས་ཅན་དེ་གིས་ད་ཁོ་རང་གི་ངོས་ནས་ཤེས་ཡོན་ཤེས་རབ་དང་ཉམས་མྱོང་དེ་འདྲའི་སྐོར་ལ་ཅིག་གསུངས་གནང་གི་འདུག Problems coming out of ignorance. I'd rather use the term misinformation. ད་རྡོག་རྡོག་འཛམ་བུ་གླིང་འདིའི་ཐོག་ལ་གནས་ཚུལ་ཆ་ཚང་བ་ཅིག་དང་གནས་ཚུལ་ཡོངས་རྫོགས་ཅིག་དེ་འདྲའི་མ་ཤེས་པའི་གི་དེ་འདྲའི་གི་རྐྱེན་ཅིག་ཡོང་གི་ཡོད་བསམ་གི་འདུག་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཡ་དེ་དེ་ལ་ཡོད་བསྡད་པའི་གི་དེ་རིང་བགྲོ་གླེང་གནང་མཁན་མི་དེ་ཚོ་ཚང་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐག་ཉེ་བའི་གི་གྲོགས་པོ་ཤ་སྟག་ཡིན། ཨ་ནི་ཁོ་རང་ཚོ་གིས་ང་ལ་ཆེ་བསྟོད་བྱེད་སྟངས་དང་གང་གསུངས་པ་དེ་ཚོ་ཚང་མ་ཅི་ཞིག་ན་ཏོག་ཙམ་ཅིག་ཡང་ཆོག་ཤེས་དེ་འདྲ་ཡིན་སྲིད་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་ཚོ་ཚང་མ་གིས་དེ་ཐོག་ལ་བརྟག་དཔྱད་བྱེད་དགོས་རེད། ཨ་ནི་ཞིབ་འཇུག་བྱེད་དགོས་རེད། དེ་ཚོ་ལ་བརྟེན་བྱས་ནས་ཨ་ནི་ཧ་གོ་དགོས་རེད། ཁྱོད་རང་ཚོ་ཚང་མ་གིས་བསམ་བློ་ཡག་པོ་བཏང་བྱས་ནས་ཨ་ནི་ཅིག་ཆོག་ཤེས་མེད་པའི་ཐོག་ནས་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱས་པ་ན་དངོས་གནས་ཚུལ་དེ་ཤེས་རྟོགས་ཡོང་གི་རེད་ཟེར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་གསུངས་སོང་། What kind of power? Who's got the power? What kind of power? ད་ལྟ་གོང་ལ་གསུང་བཤད་གནང་བཞིན་པ་དེ་ཤ་རི་ཨ་བྷ་ཏི་ཟེར་ཡ་གི་ད་ལྟ་ཨི་རན་གྱི་འགྲོ་བ་མིའི་ཐོབ་ཐང་པ་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་རྩོད་པ་སྐད་གྲགས་ཅན་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་གྱི་རླབས་ཆེན་གྱི་ད་ལྟ་བུད་མེད་དེ་འདྲ་ཞིག་རེད་འདུག་ཁོ་རང་གི་ཉམས་མྱོང་ལ་གང་ཡིན་ཟེར་ན་གཙོ་བོ་ཅིག་ག་རེ་གསུང་གི་འདུག་ཟེར་ན། མི་ཚེ་ནང་ལོགས་ལ་ཅིག་སྐབས་འགའ་ལ་གོ་སྐབས་ཅིག་བརླག་པ་དེ་གི་ཡང་ཅིག་སོ་སོ་ལ་རྒྱལ་ཁ་ཐོབ་ཡ་གི་སྒོ་ཅིག་ཕྱེ་བ་ཅིག་རེད་འདུག་ཡོད་རེད། དཔེ་ཆ་བཞག་པ་ན་ང་ཚོ་མར་ཅིག་ཡ་ཕར་ཅིག་མཆོང་ཡ་ཡིན་པ་ཡིན་ན་མར་ཤི་འཐེན་ཅིག་བྱས་བྱས་ནས་རྐང་པ་མར་ཅིག་སྤོས་བྱས་ནས་ཡར་མདུན་ལ་ཡར་མཆོང་དགོས་ཡ་གི་དེ་འདྲ་ཅིག་གནས་སྟངས་ཅིག་ཆགས་དགོས་རེད། འོ་དེ་དང་ནང་བཞིན་གྱི་ཨ་ནི་མི་ཚེ་ནང་ལོགས་ལ་དཀའ་ངལ་དང་ཅིག་དེ་འདྲ་མ་བྱུང་པ་ཡིན་ན་སྐབས་འགའ་ལ་ཅིག་སོ་སོ་གི་དམིགས་ཡུལ་དང་དེ་ཚོ་འགྲུབ་མ་ཐུབ་ཡ་གི་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ན་མོ་རང་ལྟ་བུ་ཆ་བཞག་པ་ན་མོ་རང་བུད་མེད་ཅིག་ཡིན་པ་ལ་བརྟེན་ནས་ཨ་ནི་ད་ལྟ་ཨི་རན་གྱི་ས་ཁུལ་ནང་ལོགས་ལ་ད་ལྟ་ཅིག་ཁྲིམས་རྩོད་པ་གི་ལས་ཀ་དེ་མ་རག་ཡ་བྱུང་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མོ་རང་གི་ཅིག་སེམས་པ་དེ་ནང་ན་ངར་ཤུགས་དང་དེ་འདྲའི་ལ་བརྟེན་ནས་ད་ལྟ་ཨ་ནི་དེབ་འབྲི་ཡ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་འགོ་བཙུགས་ཡ་དང་ཨ་ནི་དེ་འདྲའི་ལ་སོགས་པ་བྱེད་ལ་བརྟེན་ནས་ད་ལྟ་འཛམ་བུ་གླིང་ཐོག་ལ་མཚན་སྙན་གྲགས་ཤུགས་ཆེན་པོ་ཆགས་ཡོད། གལ་སྲིད་སྐབས་དེ་དུས་ང་ལ་གོ་སྐབས་དེ་ཅིག་རག་ནས་ཁྲིམས་རྩོད་པ་རང་བྱས་ནས་ཅིག་དེ་འདྲ་བསྡད་པ་ཡིན་ན་ང་ད་ལྟ་རྒན་ཡོལ་བཞེས་ནས་མཁན་གྱི་ཨ་ནི་ཁྲིམས་རྩོད་པ་དེ་འདྲ་ཅིག་མ་གཏོགས་ད་ལྟ་ནང་བཞིན་གྱི་མཚན་སྙན་དང་ད་ལྟ་ནང་བཞིན་གྱི་གནས་སྟངས་དེ་འདྲའི་ཆགས་ཀྱི་མེད་པ་དེ་འདྲ་རེད་བསྡད་ཡོད་རེད། དེ་བྱེད་དུས་ཅིག་མི་ཚེ་ནང་ལོགས་ལ་ཅིག་ག་རེ་ཡིན་ནའི་ཅིག་གོ་སྐབས་ཅིག་བརླག་པ་དེ་ནི་རྒྱལ་ཁ་ཐོབ་ཡ་གི་ལམ་ཁ་དང་ཅིག་སྒོ་འདྲ་པོ་ཕྱེ་གི་ཡོད་པ་གི་དེ་འདྲའི་གི་གནས་སྟངས་ཅིག་ལ་ཡང་སེམས་པ་ནང་ན་ཚོར་སྣང་དེ་ཡོང་དགོས་ཀྱི་འདུག། And I'm going to ask him to read. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་ཡོད་པའི་གི་ད་ལྟ་གསུང་གཅིག་ད་ལྟ་ཚན་རིག་པ་དེ་གི་མར་ཀློག་གི་ཡིན། དེ་གི་དེ་ག་དུས་ཡིན་ནའི་ད་ལྟ་མི་དེ་གི་ག་དུས་ཡིན་ནའི་ཁོ་རང་གི་སྦ་ཁུག་ནང་འཁྱེར་སྡོད་ཀྱི་ཡོད། གང་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པའི་གི་དེ་གི་ཁོ་རང་གི་སེམས་པ་ནང་ལོགས་ལ་དཔེ་མི་སྲིད་ཀྱི་འགྱུར་བ་དང་ནུས་པ་ཆེན་པོ་ཡོད་མཁན་གྱི་དེ་འདྲ་ཅིག་རེད་འདུག་ཨ་ནི་ངས་མར་ཀློག་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གིས་མར་གསུངས་པ་དེ་རེད། ངས་དེ་མར་ཀློག་ཆོག་པ་ཅིག་ཞུ་ཟེར་གྱི་འདུག་ང་ཚོ་ཚང་མ་ལ་ནུས་པ་ཡོད་རེད། ག་ཚོད་ཡིན་ན་ང་ཚོ་ལ་དུས་རབས་མང་པོ་གི་རྗེས་ལ་ང་ཚོས་ཀྱི་ད་ལྟ་བསམ་བློ་བཏང་ཡག་གི་ནུས་པ་ཡོད་རེད། ཡིན་ནའི་ང་ཚོས་ད་ལྟ་ལས་ཀ་འགོ་བཙུགས་ཡ་ད་ལྟ་འགོ་བཙུགས་ཀྱི་ཡོད་རེད། ཡིན་ནའི་ང་ཚོས་ཀྱི་མི་ཚེ་འདིའི་ནང་ལོགས་ལ་ཅིག་དེ་འགྲུབ་མ་ཐུབ་པ་ཡིན་ནའི་ཅིག་གང་ཡིན་ཟེར་ན་ང་ཚོའི་མི་ཚེ་དུས་རབས་འདི་གི་ཡང་ཅིག་འགན་ཅིག་ཡོད་རེད། འཛམ་བུ་གླིང་འདི་དུ་འགྱུར་བ་བཏང་ཡ་ལ་ངས་འགྱུར་བ་གཏོང་ཡ་ལ་ཅིག་འགན་ཅིག་འཁྲི་བསྡད་ཀྱི་ཡོད་རེད། Even if it seems hopeless, never give up. གང་ཡིན་ཟེར་ན་གལ་སྲིད་གནས་སྟངས་ག་འདྲ་ཅིག་ཡིན་པ་ནས་རེ་བ་མེད་པ་འདྲ་པོ་ཅིག་ཡིན་པ་ནས་རྩ་བ་ཉིད་ནས་ཅིག་བློས་མ་བཏང་། ཅིག་ཡིད་ཐང་མ་ཆད། གང་ཡིན་ཟེར་ན། We must ask ourselves ང་ཚོས་རང་གི་ལ་སྐད་ཆ་དྲི་ཡ་ཅིག་དེ། What exactly are we using whatever talents we have? སོ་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 རང་ཉིད་ལ་ད་ཅིག་ཁྱད་ཆོས་དང་སོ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 ་རང་ཉིད་ལ་ཅིག་འཇོན་ཐང་དང་ལག་རྩལ་ཡོད་པ་དེ་ཨ་ནི་བེད་སྤྱོད་དེ་ག་འདྲ་བཏང་གི་འདུག་ཟེར་ནས་སོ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 ་རང་གིས་ཅིག་དྲི་བ་ཅིག་བཀོད་དགོས་ཡ་ཅིག་ཆགས་ཀྱི་འདུག། Just for me? སོ་སོ་གི་འཇོན་ཐང་དང་སོ་སོ་ལ་རྩལ་ཡོད་པ་དེ་སོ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 ་རང་ཉིད་གཅིག་པུ་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་པས། མི་ཚང་མ་དང་མི་མང་པོ་གི་ཆེད་དུ་ཨ་ནི་བེད་སྤྱོད་བཏང་གི་ཡོད། Your wisdom and teachings ད་ལྟ་གཞས་བཙོང་མཁན་དང་སྐད་གྲགས་ཅན་གྱི་སྐྱེ་དམན་དེ་གི་ལབ་ཡ་དེ་མོ་རང་གི་མི་ཚེ་ནང་ལོགས་ལ་དཀའ་ངལ་དང་ཨ་ནི་ཉམས་མྱོང་ག་འདྲ་བྱུང་ཡོད་མེད་སྐོར་ལ་བཤད་ཀྱི་ཡོད་པ་མ་ཚད། ལྷག་པར་དུ་བཤད་ཡ་གཅིག་དེ་མོ་རང་གི་ལོ་16་ཡིན་པའི་གི་བུད་མེད་ཅིག་བུ་མོ་ཅིག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་གནང་ས་གི་ས་ཆ་མི་ཡན་མར་གི་དེ་འདྲ་ཅིག་ལ་ནི་ཁྲིད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་གསུང་བཤད་དེ་ཐོན་པའི་གི་རྗེས་ལ་ཨ་ནི་བུ་མོ་དེ་གི་སེམས་པ་ལ་འགྱུར་བ་ཤུགས་ཆེན་པོ་ཕྱིན་ནས་ཨ་ནི་ད་ལྟ་བུ་མོ་དེ་ཡག་པོ་ཆགས་ནས་མི་ཚེ་འགྱུར་བ་འགྲོ་ཡ་གི་གནས་སྟངས་དེ་འདྲ་ཆགས་སོང་། རྒྱུ་མཚན་དེ་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཅེས་ནས་གསུངས་སོང་། Whatever I could and wherever. On this very special day, I am the bearer of a greeting and of love from the Latin American countries. ཁོ་རང་ལ་ཏིན་ཨ་མེ་རི་ཀ་གི་ལུང་པ་ནས་སྐུ་ཚབ་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་རིང་འཚམས་འདྲི་ཞུ་གནང་གི་ཡོད། And also from our community in honor. ད་ལྟ་གོང་ལ་གསུང་བཤད་གནང་བཞིན་པ་དེ་ཤ་རི་ཨ་བྷ་ཏི་ཟེར་ཡ་གི་ད་ལྟ་ཨི་རན་གྱི་འགྲོ་བ་མིའི་ཐོབ་ཐང་པ་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་རྩོད་པ་སྐད་གྲགས་ཅན་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་གྱི་རླབས་ཆེན་གྱི་ད་ལྟ་བུད་མེད་དེ་འདྲ་ཞིག་རེད་འདུག་ཁོ་རང་གི་ཉམས་མྱོང་ལ་གང་ཡིན་ཟེར་ན་གཙོ་བོ་ཅིག་ག་རེ་གསུང་གི་འདུག་ཟེར་ན། མི་ཚེ་ནང་ལོགས་ལ་ཅིག་སྐབས་འགའ་ལ་གོ་སྐབས་ཅིག་བརླག་པ་དེ་གི་ཡང་ཅིག་སོ་སོ་ལ་རྒྱལ་ཁ་ཐོབ་ཡ་གི་སྒོ་ཅིག་ཕྱེ་བ་ཅིག་རེད་འདུག་ཡོད་རེད། དཔེ་ཆ་བཞག་པ་ན་ང་ཚོ་མར་ཅིག་ཡར་ཕར་ཅིག་མཆོང་ཡ་ཡིན་པ་ཡིན་ན་མར་ཤི་འཐེན་ཅིག་བྱས་བྱས་ནས་རྐང་པ་མར་ཅིག་སྤོས་བྱས་ནས་ཡར་མདུན་ལ་ཡར་མཆོང་དགོས་ཡ་གི་དེ་འདྲ་ཅིག་གནས་སྟངས་ཅིག་ཆགས་དགོས་རེད། འོ་དེ་དང་ནང་བཞིན་གྱི་ཨ་ནི་མི་ཚེ་ནང་ལོགས་ལ་མཆོག་གི་ཚེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཡ་དེ་སྨན་པ་གིས་ཁོང་རང་གི་སྐུ་གཟུགས་བརྟག་དཔྱད་བྱས་པའི་གི་བརྒྱུད་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གསལ་ཐང་ཡིན་པ་མ་ཚད་ཨ་ནི་ཁོ་རང་ཚོ་གི་ཚོད་དཔག་བྱས་པ་ཡིན་ན་ད་དུང་ཡང་དགུང་ལོ་30་ཉུང་མཐའ་ཡང་འཚོ་གནས་ཞུ་ཐུབ་ས་ཡ་རེད་ཟེར་ཡ་གི་དེ་འདྲའི་གསུང་གི་འདུག་ཟེར་དུས་ཨ་ནི་ཁོང་ཚོ་ཚང་མ་དཔེ་མི་སྲིད་དགའ་པོ་བྱས་སོང་། If each one of us would pledge, as a birthday present for His Holiness, to do something for the Tibetan people. The Tibetan people. ད་ལྟ་རོ་བྷན་ཐོ་མན་ཟེར་གི་ད་ལྟ་སྡིངས་ཆ་དེ་ལ་ཡོད་བསྡད་པའི་གི་ཨ་མི་རི་ཀ་གི་ད་ལྟ་ནང་ཆོས་ཐོག་གི་མཁས་པ་ཁོང་གིས་ག་རེ་གསུངས་ཡོད་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྡིངས་ཆ་དེ་ལ་བཞུགས་ཡོད་པའི་གི་ཨ་ནི་སྐུའི་འཁྲུངས་སྐར་སྲུང་བརྩི་བྱས་པ་དེ་དང་བསྟུན་ནས་དེ་རིང་ཚོགས་ཁང་འདི་ནང་ཡོད་བསྡད་པའི་མི་ཚང་མ་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟ་ལག་རྟགས་ཀྱི་ཆེད་དུ་བོད་དོན་གྱི་ཐོག་ལ་ཨ་ནི་མི་ཚང་མ་གིས་ཅིག་ལས་དོན་རེ་རེ་ཅིག་སྤེལ་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་ད་ལྟ་དེ་རོ་བར་ཐོ་མན་གྱིས་ཨ་ནི་དེ་འདྲ་ཅིག་མར་གསུངས་གནང་སོང་། Say yes. Each one. Let's do something, even just informing yourself. Led with your wisdom. Let's do something. Will you do something for Tibet, for His Holiness? ཨ་ནི་ཚོགས་ཁང་འདི་ན་ཡོད་བསྡད་པའི་གི་མི་མང་ཚང་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆེད་དུ་ཨ་ནི་བོད་མི་ཚོ་གི་བདེ་སྡུག་གི་ཆེད་དུ་ཁྱོད་རང་ཚོ་གི་ཅིག་ག་རེ་ཡིན་ནའི་ཅིག་ལག་ལེན་དང་ཆགས་སྟངས་ཅིག་ཞུ་གི་ཡིན་བཏང་གི་ལག་བསྟར་གནང་གི་ཡིན་པས་ཟེར་དུས། ཨ་ནི་ཚོགས་ཁང་ན་ཡོད་བསྡད་པའི་གི་མི་མང་ཚང་མ་གིས་བཏང་གི་ཡིན་ཟེར་ནས་ནི་སྐད་གཅིག་གྲགས་ཀྱི་ཐོག་ནས་མགྲིན་དབྱངས་གཅིག་གྲགས་ཀྱི་ཐོག་ནས་ཡང་གསུངས་སོང་། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་གཉིས་པའི་གི་མཛད་འཕྲིན་དེ་ཨ་ནི་ཟབ་ཞིང་རྒྱས་པ་དང་། སྡིངས་ཆ་དེ་ལ་ཡོད་པའི་གི་མི་མང་དེ་ཚོ་གི་གསུང་བཤད་ཡིན་ན་རེད། ཨ་ནི་མི་མང་གཤམ་ལ་ཡོད་བསྡད་པའི་གི་མི་མང་དེ་ཚོ་གི་རྣམ་འགྱུར་སྟོན་སྟངས་ཡིན་ན་རེད། བསམ་གྱིས་མི་ཁྱབ་པ་དེ་འདྲའི་ཡག་པོ་ཅིག་བྱུང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེ་རིང་མཛད་འཕྲིན་དེ་དཔེ་དེ་ད་ལྟ་ཟབ་རྒྱས་ངང་ནས་གྲུབ་སོང་། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལས་རིམ་དེ་ཐོག་ལ་བཅར་ནི་རེད། ཁ་སང་དང་ཨ་ནི་མ་འོངས་པའི་ད་ལྟ་སང་ཉིན་ལ་ཚང་མ་ལ་ད་བཅར་ནི་གི་ད་ལྟ་མཁན་པོ་ཨ་བསྟན་ལགས་ལ། མཁན་པོ་ཨ་བསྟན་རེད་བ། མཁན་པོ་སྐལ་ལྡན། མཁན་པོ་སྐལ་ལྡན་ལ་དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས་ག་འདྲ་བྱུང་ཡོད་མེད་སྐོར་ལ་ཨ་ནི་བསམ་ཚུལ་ཅིག་བཅར་འདྲི་ཞུ་གི་ཡིན། ད་དེ་རིང་མཛད་འཕྲིན་དེ་ད་ལྟ་རང་གྲུབ་སོང་བ། དེ་ག་འདྲ་འདྲ་པོ་ཅིག་བྱུང་སོང་། ཁྱེད་རང་སེམས་པ་ནང་ཚོར་སྣང་ག་འདྲ་བྱུང་། དཔེ་མ་སྲིད་ད་བཤད་མ་ཤེས་པ་འདྲ་བྱུང་། ད་དངོས་གནས་དྲང་གནས་ང་ད་ནང་སྤྱིར་བཏང་ང་ཁ་རྩང་ནས་ཡོང་ཡིན། ལགས་སོ། ཁ་རྩང་ནས་ཡོང་ཡིན། ད་དེ་རིང་བསྡད་ཀྱི་ཡིན། སང་ཉིན་བསྡད་ཀྱི་ཡིན། དེ་འདྲ་ཞིག་རེད། ད་དེ་རིང་གི་དངོས་གནས་དྲང་གནས་བརྗོད་གཞི་དེ་དཔེ་མ་སྲིད་གཏིང་ཟབ་པོ་ཅིག་སྤྱིར་འཛམ་བུ་གླིང་ལ་དགོས་ཡ་ཅིག་དང་ལྷག་པར་ཨ་མི་རི་ཀ་ལ་དགོས་ཡ་ཅིག་གི་དཔེ་མ་སྲིད་གལ་ཆེན་པོ་ཅིག་བརྗོད་གཞི། ཨ་ནི་བརྗོད་གཞི་དེ་གི་ཐོག་ལ་ཨ་ནི་ཅིག་མཁས་དབང་དང་ཨ་ནི་ནོ་བེལ་ཞི་བདེ་དེ་འདྲའི་གཟེངས་རྟགས་བཞེས་བསྡད་ལི་དང་ཆེས་མཐོའི་གི་མི་སྣ་མང་པོ་ཅིག་འདུག་ཧང་སང་ཡ་ཡག་པོ་ཅིག་བྱུང་སོང་། ད་ང་གི་ཆོས་ཚོགས་ནས་ང་གི་ཆོས་ཚོགས་ཀྱི་ཚོགས་གཙོ་བྱས་ང་གི་སློབ་མ་ཁ་ཤས་ཅིག་ཡོད། ལགས་སོ། ད་གིན་ང་ཚོ་ཇ་བར་གསེང་སྐབས་སུ་ཉིན་གུང་ཁ་ལག་སྐབས་སུ་སྐད་ཆ་བཤད་དུས་ཙ་ནས་ཁོང་ཚོ་ཧ་ལས་ཧོན་ཐོར་ནས། ད་དངོས་གནས་དྲང་གནས་ཅིག་རྒྱལ་བ་རིན་པོ་ཆེ་ཅིག་མུ་མཐུད་དུ་འདིའི་ལུང་པ་ལ་འདི་འདྲ་ཞིག་ཕེབས་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ལ་100%ཐམ་པ་ཅིག་ཆོས་གཅིག་པུ་ཙམ་མ་ཡིན་པ་ཅིག་ཁོར་ཡུག་སྲུང་སྐྱོབ། ད་དེ་རིང་ཁོར་ཡུག་སྲུང་སྐྱོབ་ཐོག་ནས་སྐད་ཆ་རེད་དོ། ད་100%ཐམ་པ་ཕན་ཐོགས་ས་རེད་ཟེར་ནས་དཔེ་མ་སྲིད་ཁོང་ཚོ་ལ་སེམས་འགུལ་ཆེན་པོ་ཅིག་རེད་ཡ། ཨ་ནི་ང་གི་གཡས་གཡོན་དེ་འདྲ་བསྡད་མཁན་རོགས་པ་དེ་འདྲ་ཁ་ཤས་ཅིག་ཁོང་ཚོ་ལ་ངས་ད་གིན་སྐད་ཆ་དྲིས། སྐད་ཆ་དྲིས་དུས་ཙ་ནས་ཁོང་ཚོས་དེ་ག་རང་བཤད་གི་འདུག་ད་དཔེ་མ་སྲིད་ཡག་པོ་བྱུང་སོང་ཟེར། ཁོང་ཚོ་ཧ་ལས་ཡ། ད་ངས་རེ་རེ་བཞིན་དུ་མིང་འདི་ཤེས་ཀྱི་མེད་རེད་བ། རེད་རེད། མིང་འདི་ཤེས་ཀྱི་མེད་དེ། ད་ལྟ་ངས་ཨེ་འདྲ་ཞིག་ཉམས་ཞིབ་ཞིག་བཏང་འདུག་དུས། ཨ་མི་རི་ཀ་ནས་ཡིན་པ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་ལ་སྐྱེ་དམན་ཅིག་འདུག་བ། རེད་རེད། ལྕམ་ཝེ་ལིན་ཇོ་ཏི་ཟེར་གི་རེད། མོ་གི་ཅིག་ཐག་ཆོད་པོའི་སྒོ་ནས་དངོས་གནས་དྲང་གནས་ཅིག་ང་ཚོས་ག་རེ་ཟེར་དགོས་རེད། ཁ་ཙམ་ལབ་བསྡད་པ་ཙམ་མ་ཡིན་པ་དོན་ངོ་མའི་ཐོག་ནས་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ཡ་འདྲ་ཅིག་ང་ཚོས་ཅིག་ནང་པའི་ཆོས་ནས་བཤད་དུས་བསམ་པ་དང་སྦྱོར་བ་ཟེར་བཤད་དུས། སྦྱོར་བ་དངོས་སུ་ལག་ལེན་གཏོང་མཁན་ཡོད་དགོས་རེད་ཟེར་ཡ་འདྲ་ཅིག་ཁ་བཤད་སོང་། ད་ང་དེ་ཅིག་སེམས་ནང་འཇུག་པོ་རེ་བྱུང་སོང་། ལགས་སོ། ཨ་ནི་མཐའ་མ་མཐའ་མ་ད་ལྟ་དེ་རོ་བར་ཊི་ཐར་མན། སློབ་དཔོན་རོ་བར་ཊི་ཐར་མན་གྱིས་དེ་རིང་ཚོགས་ཁང་འདི་ནང་ནས་ཡོད་བསྡད་པའི་གི་མི་མང་ཚང་མ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལག་རྟགས་འདྲ་པོ་མ་གསུངས་ན། ཁྱེད་རང་ཚོ་རྣམ་པ་ཚང་མ་གིས་བོད་དོན་གྱི་ཆེད་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་གི་འཁྲུངས་སྐར་གྱི་ད་ལག་རྟགས་ཀྱི་ཨ་ནི་བོད་དོན་གྱི་ཆེད་དུ་ཁྱོད་རང་ཚོ་གི་ཅིག་ག་རེ་ཡིན་ནའི་ཅིག་ལག་ལེན་ཅིག་བསྟར་གྱི་ཡིན། ཆོད་སེམས་ཅིག་བཅང་གི་ཡིན་ཟེར་བ་ཡིན། འདི་འདྲ་ཅིག་གི་མ་ཅིག་བྱེད་ཀྱི་ཡིན་པས་ཟེར་མ་བཀའ་འདྲི་ཞུས་ཡོང་དུས། ཨ་ནི་མི་མང་ཚོ་གི་ཅིག་འདི་ལ་ལན་འདེབས་འདྲ་པོ་ཅིག་ག་རེ་བྱུང་སོང་། ད་ལྟའི་ཁོ་རང་གི་ནམ་ཞག་རྒྱུན་དུ་རོ་བར་ཊི་ཐར་མན་གྱིས་ག་དུས་ཡིན་ན་དེ་བཤད་བཤད་གསུང་གསུང་ཁ་ལ་རེད་བ། དེ་འདྲའི་འདི་ཚ་དེ་རིང་ང་དཔེ་མ་སྲིད་ཡག་པོ་བྱས་སོང་། ཨ་ནི་མི་མང་གི་དེ་རིང་དེ་ལ་དཔེ་མ་སྲིད་དགའ་ཚོར་ཆེན་པོ་བྱས་ནས་ཡར་ལངས་ནས་ཅིག་དེ་ལ་ལག་པ་ཡང་སེ་ཡང་སེ་བརྡབ་ཡ་དང་། ཨ་ནི་ང་ཚོས་དངོས་གནས་བྱེད་ཀྱི་ཡིན་ཟེར་ཡ། ཁ་ནས་ཡེ་སི་ཟེར་ནས་དངོས་གནས་བྱེད་ཀྱི་ཡིན་ཟེར་ནས་ཅིག་དམ་བཅའ་འདྲ་བརྟན་པོ་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་སོང་། ལགས་སོ། ཨ་ནི་ལྷག་པར་དུ་ཁ་རྩང་གི་ད་ཁྱོད་རང་ཁ་རྩང་ཕེབས་ཡོད་ཀྱི་རེད། ཁ་རྩང་དེ་ལ་ད་མི་མང་18000་ཙམ་ཅིག་ཚོགས་ཁང་དེ་མ་ཡིན་པ་གཞན་པ་ཅིག་ཡོད་རེད། དེའི་ནང་དེ་ལ་མ་རེད་ཅིག་ད་དེ་ལ་དཔེ་མ་སྲིད་ཁ་རྩང་ཡག་པོ་ཅིག་བྱུང་སོང་། རེད་རེད། ཁ་རྩང་མི་18000་གི་ཤོང་ཚད་རེད། དེ་རིང་མི་6000་གི་ཤོང་ཚད་རེད་འདུག་བ། རེད་འདུག་ད་ཁ་རྩང་ངའང་དཔེ་མ་སྲིད་ཅིག་ང་རང་ཨེ་འདྲ་ཞིག་ནས་ཆུ་ཚོད་1་གི་ནང་ན་ཨེ་འདྲ་ཞིག་བསྡད་བཞག་པ་ཡིན་ན་ཅིག་སྤྱིར་བཏང་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡོད་ཡོད་ཁ་ལ་རེད་དེ། ཅིག་ཕྱི་ལོགས་ཀྱི་མི་དང་ལྷག་པར་དུ་ཆེས་མཐོའི་མི་སྣ་དང་ལྷག་པར་དུ་ཆོས་ལུགས་རིས་མེད་ཀྱི་ཅིག་མཁས་དབང་དང་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ལ་ག་ཚད་གུས་བརྩི་ཞུ་གི་འདུག་ད་ང་ཚོ་ཅིག་བོད་པ་ཏོག་ཙམ་སྐྱབས་མགོན་རིན་པོ་ཆེ་ཕེབས་ས་ལ་ཨ་འདྲ་ཅིག་སོང་བ་ཡིན་ན། སྒོ་ཀུན་ནས་ང་རང་ཚོ་ལ་ཅིག་བཟང་ཆ་མིག་མཐོང་ག་འདྲ་ཅིག་སྐྱབས་མགོན་རིན་པོ་ཆེ་ལ་སྤྲད་གི་འདུག་སྔོན་མ་ཟམ་གདོང་རིན་པོ་ཆེ་གིས་རྡ་རམ་ས་ནས་བཀའ་སློབ་ཅིག་གནང་ཡོད་རེད། ཅིག་སྐྱབས་མགོན་རིན་པོ་ཆེ་གསུང་དེ་བོད་ནང་ཁུལ་ལ་འཇུག་མ་ཐུབ་པ་དེ་ལས་འདྲ་ཅིག་ སྐྱབས་མགོན་རིན་པོ་ཆེ་གསུང་གི་འཕྲིན་ལས་དེ་ཡོ་རོབ་དང་ཕྱི་རྒྱལ་སོགས་ལ་འགྲོ་གི་འདུག་གསུངས་ནས་དེ་འདྲའི་སྔོན་མ་ཅིག་གསུངས་ནས་གདོང་ཅིག་བརྒྱབ་ཡོད་རེད། ངས་ཁ་སང་དེ་དཔེ་མ་སྲིད་སེམས་ལ་ཚོར་སྣང་ཤུགས་ཆེན་པོ་ཅིག་སླེབས་སོང་། སྤྱིར་བཏང་ང་ཚོ་བོད་ལ་བོད་པའི་དད་པ་དེ་སྐྱབས་མགོན་རིན་པོ་ཆེ་ལ་ཡོད་རེད། གུས་བརྩི་དེ་ཞུ་ཡོད་རེད། དེ་ཡིན་ནའི་ཅིག་ང་ཚོ་དངོས་གནས་འདི་འདྲ་སྐྱབས་མགོན་རིན་པོ་ཆེ་ཕེབས་ས་ལ་དེ་འདྲ་ཡང་སེ་ཡང་སེ་བཅར་དེ་འདྲ་ཟེར་བ་ཡིན་ན། ཅིག་སྐྱབས་མགོན་རིན་པོ་ཆེ་ལ་སོགས་སྒོ་ཀུན་ནས་ཅིག་ཆོས་ལུགས་རིས་མེད་དང་ཆེས་མཐོའི་མི་སྣ་དེ་ཚོ་གིས་ག་འདྲ་བྱས་ནས་ཅིག་གུས་བརྩི་ཞུས་འདུག་ང་ཚོ་ལ་ཅིག་བཟང་ཆ་ལེན་རྒྱུ་མང་པོ་ཅིག་འདུག་བསམ་གི། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་གི་དེ་འདྲའི་ནང་ལོགས་ལ་ཁྱེད་རང་དངོས་སུ་བཅར་འདུག་དེ་རིང་ག་འདྲ་འདྲ་པོ་ཅིག་བྱུང་སོང་། ཁྱེད་རང་སེམས་པ་ནང་ན་ཚོར་སྣང་ག་འདྲ་འདྲ་པོ་ཅིག་བྱུང་སོང་། འདི་ཐོག་ལ་ངོ་སྤྲོད་ཅིག་གནང་རོགས་ཞུ་དང་། ད་དང་པོ་དེ་ག་རེ་ཟེར་མི་གི་དང་པོ་ཡོང་དུས་ཙམ་པ་ལ་ནི་ཕྱི་ལོགས་ལ་ནི་ཁོ་ཚོ་གིས་ནི་ད་དོ་རྒྱག་དེ་ནི་སྐད་དེ་ནི་མང་པོ་འདུག་ཨ། ནི་སེམས་པ་དཔེ་སྐྱོ་པོ་བྱུང་སོང་། དཔེ་སྐྱོ་པོ་བྱུང་ནི་ག་རེ་ཟེར་ཁོང་སེམས་པ་མ་བདེ་བ་ཞེ་པོ་བྱུང་སོང་། དེ་ནས་ཡིན་ན་ཡང་ཤ་ཚ་གི་འདུག་ཁོ་ཚོ་ལ་རེད་བ། དེ་ནས་ནང་སླེབས་དུས་ཙམ་པ་ལ་ནི་རྒྱལ་བ་རིན་པོ་ཆེ་གཉིས་ཀ་ཐོན་དུས་ཙམ་པ་ནི་དཔེ་མི་སྲིད་ཀྱི་སོ་སོ་སེམས་པ་ནང་ལ་བདེ་བ་དང་སྐྱིད་པོ་ཞེ་པོ་བྱུང་སོང་། སེམས་པ་ནང་ལ་ད་མི་འདྲ་བ་གི་ཚོར་བ་དེ་འདྲ་དཔེ་སྐྱིད་པོ་བྱུང་སོང་། དེ་འདྲ་ཞུ་ཡིན། ཨ་ནི་ད་ཕྱི་ལོགས་ལ་ནི་བོད་པ་དེ་ཚོ་དངོས་གནས་ཁོ་རང་དཔེ་ཞབས་འདྲེན་ཆེན་པོ་ཞུ་གི་འདུག་ནི་དཔེ་སེམས་པ་ཕངས་པོ་འདུག་དེ་འདྲ་ཡིན། ཨ་ནི་ང་མི་ནི་ངོ་ས་ནས་སི་ཡ་རོ་ད་ལྟ་ཨོ་ལིམ་ཕི་ཡ་ལ་མར་ཡོང་གི་ཡོད། ཨོ་ལན་ཌོ་ད་པ་རུ་ཐུ་པ་རོ། དེ་འདྲ་ཡིན། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ནང་ལོགས་ལ་ད་ལྟ་མཛད་འཕྲིན་སྐྱོང་བཞིན་པའི་སྐབས་སུ་བོད་པ་ག་ལ་གང་འཚམ་ཅིག་སླེབས་འདུག་དེའི་ཁོངས་ནས་ད་ལྟ་ཆོས་སྒྲུབ་ལ་ཕེབས་འདུག་ཆོས་སྒྲུབ་ལ་དངོས་སུ་དེ་རིང་ཕེབས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཡིན་ནའི་རེད། ཨ་ནི་མཁན་པ་དེ་ཚོ་གིས་ག་རེ་བཀའ་སློབ་གནང་ཡོད་མེད་ཐོག་ལ་ཞིབ་ཞིབ་སྦྱིན་པའི་གི་མཁྱེན་རྟོགས་བྱུང་ཡོད་རེད། ཁོ་རང་ལ་ཉམས་མྱོང་ག་རེ་བྱུང་མིན་གྱི་ཐོག་ལ་བཅར་འདྲི་ཞུ་གི། ཆོས་སྒྲུབ་ལགས། དེ་རིང་ཕྱོགས་ཡོངས་ཀྱི་ཐོག་ནས་ག་འདྲ་འདྲ་པོ་ཅིག་བྱུང་སོང་། དེ་འདྲའི་མཛད་རིམ་དེ། ང་རང་བསམ་པ་ལ་ཡ་ད་ཅིག་མཛད་འཕྲིན་རྒྱས་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་དངོས་གནས་ད་ཅིག་སྐུ་ལས་ཞེ་པོ་ཅིག་ཁག་མེད་འགྲོ་ཟེར་ང་རང་གི་ཚོར་སྣང་ཤུགས་ཆེན་པོ་ད་སྒེར་གྱི་ང་རང་བོད་པ་ཡིན་པའི་ཆ་ནས་ཅིག་འདི་འདྲའི་ཅིག་ཚོར་བ་ཅིག་ཤུགས་ཆེན་པོ་ཅིག་བྱུང་སོང་། གང་ཡིན་ཟེར་ན་དེ་རིང་ཞོགས་ཀའི་མཛད་འཕྲིན་ཡོད་ཡོད་མ་རེད་བ། ད་ལྟ་ཉིན་རྒྱུན་དེ་དེ་རིང་ཉི་མ་གཅིག་གི་ཐེངས་མ་གཉིས་པ་ཆགས་བསྡད་ཡོད་རེད་བ། ལགས་རེད་ལགས་རེད། ཁ་སང་འདྲ་བོ་བྱས་ན་ཐེངས་མ་གཅིག་ཆགས་བསྡད་ཡོད་རེད། ད་ཡིན་མིན་དེ་རིང་འདྲ་བོ་བྱས་ན་ཐེངས་མ་གཉིས་པ་འདུག་ཆགས་བསྡད་དུས་ཙམ་པ་ལ་ཡ་ད་ག་ནང་བཞིན་གྱི་བཀའ་མོལ་གནང་མཁན་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཁོ་རང་ཚོ་ཚང་མ་ལ་ཡ་ཅིག་འབྲེལ་བ་གནང་དགོས་ཡ་ཡར་མར་བཞེངས་དགོས་ཡ་བྱས་འདི་ནས་མང་པོ་ཅིག་ཡོད་དུས་ཙམ་པ་ལ་ཡ་དེ་གས་དེ་ཏོག་ཙམ་སྐུ་ངལ་འཕྲད་མེད་འགྲོ་བསམ་པ་ང་རང་གི་སེམས་ནང་ལ་ཚོར་སྣང་འདི་ཤུགས་ཆེ་ཤོས་ཅིག་བྱུང་སོང་། ད་ག་ནང་བཞིན་གྱི་ད་ལྟ་མཐའ་མ་དེ་ལ་ཡ་ད་ལྟ་ད་གིན་རོ་བར་ཐར་མན་ལགས་ཀྱིས་མཐའ་མ་དེ་ལ་བཞེངས་གནང་བྱས་ད་ག་ད་ང་ཚོ་ཚང་མས་ཀྱི་བྱང་སེམས་ཀྱི་ཐོག་ནས་ད་ག་ད་དམ་བཅའ་བཞག་དགོས་ཡ་འདི་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་ལྟའི་ཐེངས་མ་གཅིག་ད་ང་ཚོའི་གི་མཐའ་མ་དེ་ལ་རྒྱལ་བ་རིན་པོ་ཆེ་གི་ལོ་ངོ་ད་80་འཁོར་བའི་གི་དུས་སྟོན་འདི་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ལེགས་སྐྱེས་ཀྱི་ཆེད་དུ་ང་ཚོ་ཚང་མས་ཀྱི་བོད་པའི་ཆེད་དུ་བོད་པ་རང་བོད་པ་ཆེད་དུ་ཨ་ནི་བོད་པའི་གི་འཐབ་རྩོད་ཆེད་དུ་ག་ད་ལེགས་སྐྱེས་ཕུལ་ཡས། ང་ཚོའི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ག་འདྲ་བར་ཐི་ཌེ་གི་ཕྱག་རྟགས་ཡག་ཤོས་འདྲ་བོ་ཅིག་འདི་འདྲ་ཅིག་རེད་བསམ་གྱི་འདུག་ཁྱེད་རང་ཚོ་བྱེད་ཐུབ་ཀྱི་རེད་པས་ཞེས་བྱས་ཡན་མ་འདི་ཅིག་གནང་སོང་ཨ། མི་ཚང་མས་བྱེད་ཀྱི་ཡིན་ཞེས་བྱས་ཡ་འདི་བྱས་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་མཐའ་མ་དེ་ལ་ཡ་ཚང་མ་ལ་ཡ་མཇལ་དར་ཡོད་སྒྲོན་དུས་ཙམ་པ་ལ་ཡ་རོ་བར་ཐར་མན་ལ་དམིགས་བསལ་གྱི་ཁྱེད་རང་དངོས་གནས་བོད་པའི་ཐོག་ལ་ཐུགས་ཁུར་བྱས་པ་ཐུགས་རྗེ་ཆེ་ཞེས་གསུངས་གནང་དུས་ཙམ་པ་ལ་ཡ་ང་རང་མི་གཅིག་ཁ་སུག་རེད། སེམས་པ་འདི་གའི་སྐྱོ་སྣང་འདྲ་བོ་ཞིག་དང་དགའ་སྣང་དང་སྐྱོ་སྣང་གི་ཚོར་བ་དེ་འདྲས་ཅིག་ཤུགས་ཆེན་པོ་ཅིག་སྐྱེས་སོང་ཞེས་ཞུ་ཡིན། ལགས་སོ། ད་ཁྱེད་བོད་མི་ཅིག་ཡིན་པའི་གི་ཆ་ནས་གོང་ས་མཆོག་གི་སྐུ་ངལ་ཆེན་པོ་ཡིན་པ་ཅིག་རང་བཞིན་པའི་གི་ཚོར་སྣང་དེ་འདྲས་ཅིག་བྱུང་འདུག་ཨ་ནི་དེ་དང་མཉམ་དུ་ལ་དེ་རིང་ཅིག་དམིགས་བསལ་མ་འདྲ་བ་ཅིག་མཁས་པ་དང་ཨ་ནི་ཆེད་ལས་དེ་འདྲའི་ཐོག་ལ་དཔེ་མི་སྲིད་ཀྱི་གཟེངས་སུ་ཐོན་པའི་མི་སྣ་དེ་ཚོ་གིས་ང་ཚོའི་ཁ་ནས་བཤད་པ་ཙམ་མ་ཡིན་པ། དོན་དངོས་སུ་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་གསུང་ཡ་གི་དེ་འདྲ་ཅིག་གསུང་གནང་གི་འདུག་དེ་འདྲའི་གསུང་ཡོང་དུས་ད་ལྟ་རོ་བིན་ཐོ་མན་ཏུ་མ་ཡིན་པའི་གི་གཞན་མི་སྣ་མཁས་དབང་དེ་ཚོ་གིས་ཅིག་གསུངས་པའི་གི་ཁོངས་ནས་ཡང་ཁྱེད་རང་ལ་བློ་ལ་འཇུག་ཤོས་འདྲ་པོ་ཅིག་གནད་འགག་དེ་ག་རེ་བྱུང་ཡོད་ན་དཔེ་དང་བཅས་ཐོག་ནས་ཅིག་གསུང་རོགས་བྱེད། ད་སྤྱིར་བཏང་ནས་ན་མང་པོ་ཅིག་གིས་ཁོ་རང་ཚོ་ཅིག་གསུང་གནང་སོང་། དེ་གའི་ཚང་མ་གསུང་གི་བསྡད་པ་ཡིན་ན་དུས་ཚོད་ཡོད་མ་རེད། ད་ཡིན་པ་ཡིན་ནའི་མཐའ་མ་དེ་ལ་ཡ་གཅིག་ད་ལྟ་གྷི་ལོ་རི་ཡ་ཨི་སི་ཊ་ཧྥན་ད་ལྟ་མོ་རང་གཞས་བཏང་མཁན་སྐད་གྲགས་ཆེན་པོ་ཅིག་རེད་བ། རེད་རེད་རེད། མོ་རང་ད་གང་ལྟར་བརྡབ་སྐྱོན་བྱུང་བྱས་གང་ལྟར་རྩིབ་མ་དང་ཨ་ནི་ང་ཚོའི་གི་ད་ག་ཚོད་སྒལ་ཚིགས་ཟེར་བ་རེད་བ། སྒལ་ཚིགས་འདི་ཆག་པ་འདྲ་བོ་བྱས་བྱས་གང་ལྟར་ཨེམ་ཆི་གིས་ཁྱེད་རང་ད་མི་ཚེ་ནང་ལོགས་ལངས་ཐུབ་ཀྱི་མ་རེད་ཟེར་བྱས་དེ་འདྲའི་གི་གསུངས་གནང་འདུག་བ། ཡིན་པ་ཡིན་ནའི་ད་མོ་རང་གིས་གསུང་ཡ་བྱས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེའི་ལམ་སྟོན་དང་ཨ་ནི་ད་ཅིག་དེ་འདྲའི་གི་ཐོག་ནས་ད་ག་ནང་བཞིན་གྱི་མོ་རང་ལ་ཡ་ད་ཅིག་སེམས་ཉེ་བོའི་ཐོག་ནས་ད་ཅིག་མགྱོགས་པོ་དྲག་པ་ཤོག་ཞེས་སྨོན་ལམ་སྐྱོན་མཁན་རེད། ད་ག་ནང་ཡི་གེ་བཏང་མཁན་དེ་གའི་མང་པོ་ཅིག་གིས་ འདུན་པ་དང་དེ་འདྲས་ཀྱི་ཐོག་ནས་མོ་རང་གི་ནམ་རྒྱུན་ཅིག་ག་ཟེར་དགོས་རེད། ནད་པ་ཡིན་པ་ཡིན་ནའི་ད་སྨན་ཁང་ནང་ལོགས་ལ་ཡ་སེམས་ནང་ལོགས་ལ་སྒོམ་བཟོ་རེ་བརྒྱབ་བྱས་ཁོང་ཚོའི་གི་སྨོན་ལམ་དང་དེ་གའི་ཆ་ཚང་ཅིག་སོ་སོའི་གི་གཟུགས་པོའི་ནང་ཐིམ་འགྲོ་བའི་ཚོར་སྣང་བྱས། འདི་ནས་རྩ་འགག་བསྡད་རྒྱུ་འདི་ཚོ་ལ་རྩ་དེ་གའི་བཤངས་འགྲོ་བའི། ང་ཚོའི་གི་ནང་པའི་གི་སྒོམ་རྒྱབ་རྒྱུ་ཡང་ཅིག་ཡོད་རེད་བ། ཅིག་རྩ་རླུང་གི་ཐོག་ནས་དེ་འདྲའི་འདྲ་པོ་ཅིག་ཁོ་རང་གི་གསུང་གནང་དུས་ཙམ་པ་ལ་ཡ། འདི་དངོས་གནས་དངོས་སུ་ལག་བསྟར་བྱས་བྱས་ད་གང་ལྟར་མཐའ་མ་དེ་ལ་ཡ་མོ་རང་ད་ལྟ་ལྡང་ཐུབ་པའི་གི་དེ་འདྲའི་གནས་སྟངས་ཅིག་ཆགས་པ་འདི། མོ་རང་བསམ་པ་ལ་ཡ་ད་ཅིག་རྒྱལ་ཁ་དང་ག་ཟེར་དགོས་རེད། དམིགས་བསལ་གྱི་གང་ལྟར་ཨེམ་ཆི་ཚོ་གསུང་གི་ཡོད་རེད་ཟེར་བ་ཡིན་པ་ཡིན་ནའི་ང་རང་ཚོ་ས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 ོ་ལ་ཡ་ནུས་པ་འདི་སོ་སོ་ལ་ཡོད་རེད། འདི་ཡིན་དུས་ཙམ་སོ་སོའི་ནུས་པ་འདི་སོ་སོས་ཧ་གོ་བ་བྱས་དང་སོ་སོས་ཀྱི་འདི་སྒང་ལ་ལག་བསྟར་བྱེད་ཐུབ་པ་འདི་གལ་ཆེན་པོ་ཞེ་དྲག་རེད་ཅེས་གསུངས་གནང་དུས་ཙམ་པ་ལ་ཡ། འདི་དངོས་གནས་ཀྱི་ད་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཅིག་དཔེ་མཚོན་དང་འབྲེལ་བའི་ཐོག་ནས་ཅིག་གསུངས་གནང་དུས་ཙམ་པ་ལ་ཡ་འདི་དངོས་གནས་ཡག་པོ་རང་ཞིག་མཐོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་བསྐྱངས་པའི་སྐབས་སུ་ཅིག་ནང་ལོགས་ལ་མི་ཚོགས་མང་པོ་ཡོད་པ་མ་ཚད། ཨ་ནི་ཕྱི་ལོགས་ལ་ད་ལྟ་རྣམ་པ་ཚོ་གིས་མཐོང་བཞིན་པ་དེ་ཁྲོམ་ར་དེ་འདྲའི་མང་པོ་ཅིག་འདུག་ཨ་ནི་ཁྲོམ་ར་དེ་ཚོ་ནང་ལོགས་ལ་ཅིག་གཟིགས་པ་ཡིན་ན་མང་པོ་ཅིག་བོད་པའི་གི་ཅ་ལག་དང་། ཨ་ནི་ཆོས་ཕྱོགས་ཀྱི་ཅ་ལག་ཡིན་ན་རེད། ཨ་ནི་ཅིག་རླུང་རྟ་དང་ཅིག་འདྲ་མིན་སྣ་ཚོགས་ཀྱི་ཡོད་པའི་གི་ཐོག་ནས་ཚོང་གི་ཐོག་ལ་བལྟས་པ་ཡིན་ན་ཡང་ཅིག་ཚོང་ཤུགས་ཆེན་པོ་ཅིག་རྒྱུག་གི་ཡོད་པའི་གི་གནས་སྟངས་དེ་འདྲ་ཅིག་རེད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཆ་ག་པ་ལ་ཕེབས་པ་ཡིན་ན་མགྲོན་ཁང་ཡིན་ན་རེད། ས་ཁུལ་འདི་ལ་ཅིག་པེ་ཤག་གི་ཐོག་ནས་ཕོན་ཆེན་པོ་གི་རོགས་པ་དང་རོགས་པ་ཟེར་ན་རེད། ཡང་ཅིག་ཡོང་སྒོ་ཤུགས་ཆེན་པོ་ཅིག་འབབ་ཀྱི་ཡོད་པ་དེ་དང་ནང་བཞིན་གྱི་དེ་རིང་གི་ཡང་ཅིག་གོ་སྐབས་འདི་དང་བསྟུན་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་མཛད་པ་འཕྲིན་ལས་ཡིན་ན་རེད། ཨ་ནི་གཞན་གྱི་སློབ་དེབ་ཡིན་ན་རེད། ཨ་ནི་ད་ལྟ་ཅིག་ཆོས་ཕྱོགས་ཀྱི་འབྲེལ་ཡོད་ཀྱི་ད་ལྟ་ཅ་ལག་ལ་སོགས་པ་དེ་འདྲའི་གི་བཙོང་མཁན་གྱི་ཡང་ཅིག་བོད་པ་ག་ལ་གང་འཚམ་ཅིག་དེ་རིང་ཚོགས་ཁང་གི་ཕྱི་ལོགས་ལ་ཡོད་བསྡད་པ་གི་དེ་འདྲའི་གནས་སྟངས་ཅིག་ཆགས་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་སུ། ད་ལྟ་ཕྱི་ལུགས་ལྟར་གྱི་ཀེག་དེ་འདྲ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་གནང་ཡོད་རེད། ཨ་ནི་ཀེག་འདི་བཟོ་མཁན་ཨ་ཅག་འདི་ལ་རེད་ད་ཤག་ཨ་ཅག་འདི་ལ་ཅིག་ཁོ་རང་ལ་ཚོར་སྣང་ག་འདྲ་ཞིག་ཡོད་མེད་སྐོར་ལ་སྐད་ཆ་དྲི་གི་ཡིན། So you make this cake and the Dalai Lama eats your cake? Yes. ཏཱ་ལའི་བླ་མ་ནི་ཡིད་དུ་འོང་ཞིང་བྱམས་བརྩེ་ལྡན་པའི་སྐྱེས་བུ་ཞིག་རེད། དེ་རིང་ཁོང་གིས་ལོ་30་ལྷག་ཙམ་གྱི་སློབ་མ་བྱེད་མྱོང་བ་ཞིག་གིས་གསལ་འདོན་བྱེད་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྤྱན་རས་གཟིགས་སྐུ་ངོ་མ་རེད་ཅེས་ཟེར་བ་དེས་ང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། ཁོང་འཇིག་རྟེན་འདིའི་ནང་དུ་བྱོན་ནས་འགྲོ་བ་མིའི་བདེ་སྡུག་སེལ་ཐབས་ཀྱི་རོགས་མགོན་གནང་གི་ཡོད་པ་རེད། དེ་རིང་ང་ལ་བསླབ་བྱ་གཙོ་བོ་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་དེ་དག་སེམས་ལ་བཅངས་ནས་ལག་ལེན་བསྟར་གནང་རྒྱུ་དེ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་ཀྱི་དགོངས་གཞི་དེ་ཨ་རིའི་སྤྱི་ཚོགས་ནང་ལ་བློ་ལ་འཇུག་པོ་དེ་འདྲ་ཡོད་པའི་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཁོང་གི་ཐུགས་ཀྱི་དགོངས་གཞི་ང་ཚོ་ལ་དུས་དང་མཚུངས་པའི་དགོས་ངེས་ཤིག་ཆགས་ཡོད་རེད། དེ་རིང་འདི་བཅར་དགོས་པའི་གི་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ལ་དགོས་ངེས་ཤིག་རེད། ང་ཏཱ་ལའི་བླ་མ་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པའི་གི་རྗེས་འཇུག་བྱས་པ་གང་ཡང་མེད། ང་ཚོ་ཚང་མ་གཅིག་པ་རེད། ང་ཏཱ་ལའི་བླ་མ་ལ་ཡིད་རྟོན་ཆེན་པོ་བྱེད་མཁན་གྱི་གྲས་ཤིག་ཡིན། ཁོང་འཛམ་གླིང་འདི་ཡི་ཐོག་ཤུགས་རྐྱེན་ཆེན་པོ་དང་སྟོབས་ཤུགས་ཡོད་མཁན་ཞིག་རེད། དེ་ཡང་སྟོབས་ཤུགས་དེ་བཟང་ཕྱོགས་ཀྱི་ཐོག་ནས་བེད་སྤྱོད་གཏོང་མཁན་དང་། འཚེ་མེད་ཞི་བའི་གི་ལམ་དུ་བསྐྱོད་མཁན་མ་ཧཱ་ཏྨ་གྷན་དྷི་ལྟ་བུ་ང་ཚོ་ལ་ཞི་བདེ་ཡི་ལམ་ཡིག་ཁྲིད་མཁན་ཞིག་རེད་ཅེས་བསམ་གྱི་ཡོད། My name's Sarah Engelhardt. Okay, Sarah Engelhardt, thank you very much. Thank you. Have a good day. Thank you. Yeah. Go ahead. So, གོང་ས་མཆོག་དང་ལྷན་དུ་སྡིངས་ཆ་ཐོག་ཏུ་མཉམ་ཞུགས་ཀྱིས་གཏམ་བཤད་སྤེལ་མཁན་ཨ་རིའི་གདོད་མའི་མི་རིགས་ཀྱི་སྐུ་ཚབ་ཇོ་ལི་ནི་ཞེས་པ་ཁོང་མོ་ལ་བཅར་འདྲི་སྐབས་སུ། བྱེད་ཡག་གི་ཆོད་སེམས་ཅིག་བཅངས་ཐུབ་པ་ཡིན་ན། ཨ་ནི་དེ་སྐྱེས་སྐར་ལག་རྟགས་ཡག་ཤོས་ཅིག་རེད། ཨ་ནི་ཁྱེད་རང་ཚོ་རྣམ་པ་ཚང་མ་གིས་བོད་དོན་གྱི་ཐོག་ལ་ཅིག་བྱེད་ཡག་གི་ཆོད་སེམས་ཡོད་པས་ཟེར་སྐད་ཆ་མར་དྲིས་ཡོང་དུས། ཚོགས་ཁང་ནང་ལ་མི་6000་ལྷག་ཙམ་ཅིག་གིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་ཆོད་སེམས་ཡོད། བོད་དོན་གྱི་ཐོག་ལ་ལས་ཀ་བྱེད་ཀྱི་ཡིན་ཟེར་ལབ་ནས། ཨ་ནི་སྐད་ཅོར་ཤུགས་ཆེན་པོ་ཅིག་བརྒྱབ་སོང་། དེ་བྱས་ཡོང་དུས་ཨ་ནི་དཔེ་མི་སྲིད་ཀྱི་ཧང་སང་ཡག་གི། མོ་རང་ད་ལྟ་དེ་ཨ་མི་རི་ཀ་གི་གདོད་མའི་མི་རིགས་ཀྱི་ངོ་ཚབ་ཅིག་དང་དེ་འདྲའི་ཐོག་ནས་ཡོང་པ་དེ། ཁོ་རང་གི་གཙོ་བོ་ཅིག་ག་རེ་གསུངས་སོང་ན། ད་ལྟ་ཨ་མི་རི་ཀ་གི་རྩ་ཁྲིམས་ནང་ལོགས་ལ་ཅིག་མི་མང་ཚང་མ་ལ་ཅིག་འདྲ་མཉམ་གྱི་ཐོག་ནས་བསྐྲུན་ཡོད་པའི་གི་དང་། དཔེར་ན་མི་ཚེ་དང་ཨ་ནི་རང་དབང་དང་སོ་སོ་གི་བདེ་སྐྱིད་འཚོ་ཡ་གི་དེ་མི་ཚང་མ་ལ་ཐོབ་ཐང་ཡོད་གསུངས་པ་ནང་བཞིན་ཅིག་དེ་འདྲ་རེད། དེ་རིང་ཉིན་གཉིས་པའི་གི་མཛད་འཕྲིན་དེ་ལེགས་གྲུབ་བྱུང་སོང་། ད་ལྟ་སྡིངས་ཆ་ཐོག་ལ་ཡོད་པའི་གི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་ཐོག་ལ་དེ་རིང་བརྗོད་གཞི་ཤེས་རིག་དང་ཉམས་མྱོང་། ཨ་ནི་ཕུགས་རྒྱང་རིང་པོའི་གི་བསམ་བློ་དེ་ཚོ་ཐོག་ལ་ཉམས་མྱོང་བརྗེ་ལེན་བྱེད་མཁན་གི་དེ་ཚོ་ཚང་མ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དེ་མཇལ་དར་གཡོག་བཞིན་པ་རེད་དེ་ཞུས་རེད། དེ་རིང་ཚོགས་ཁང་འདི་ནང་ནས་མི་6000་ལྷག་ཙམ་ཅིག་ཡོད་པ་དང་། མི་མང་དེ་ཚོ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་གི་དང་དེ་འདྲའི་གི་ཐོག་ལ་ཅིག་ཡ་ལན་སྤྲོད་སྟངས་ཡིན་ན་རེད། ཨ་ནི་ཁོ་རང་རྣམ་པ་ཚང་མ་གིས་ཅིག་འགྲོ་བ་མིའི་བདེ་སྡུག་གི་ཆེད་དུ་ གསུང་བཤད་སྤེལ་བ་དེ་ཚོ་དཔེ་མི་སྲིད་ཀྱི་རླབས་ཆེན་པོ་དང་མི་མང་གི་སེམས་ནང་ལོགས་ལ་ཅིག་འཇུག་པོ་དཔེ་མི་སྲིད་ཀྱི་བྱུང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་ཨ་ནི་ཡེ་ཤེས་བཀྲ་ཤིས་ལགས་ཀྱིས་ཨ་མི་རི་ཀ་གི་ཀ་ལི་ཧྥོར་ནི་ཡ་གི་གཙུག་ལག་སློབ་གྲྭ་ཆེན་མོ་ཨར་ཝིན་གྱི་བྷི་རིན་ཚོགས་ཁང་ནས་གནས་ཚུལ་དེ་བཏང་གི་ཡོད།